ངའི་འབྱོར་བ་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་དེ་རིང་གི་ལས་བྱེད་དེ་ག་ལ་ན། The road you fear to go holds the treasure you seek. ཁྱེད་རང་འགྲོ་བར་སྐྲག་པའི་ལམ་དེའི་ནང་དུ་ཁྱེད་ཀྱི་འཚོ་བའི་གཏེར་མཛོད་དེ་ཡོད། དེ་the road ལབ་ན་ཡོད་ལམ་ལབ། You ལབ་ན་ཁྱེད་རང་གི། Fear ལབ་ན་ཡོད་ང་ཚོ་སྐྲག་པ་དང་འཇིགས་པ། To go ག་རེ་ལ་འཇིགས་པ་ལབ་ན་འགྲོ་བ་ལ། ཨ་ནི་འགྲོ་བ་ལ་སྐྲག་པ། འོ་དེའི་སྐྲག་པའི་གི་ལམ་དེ་ཟེར། ལམ་དེ་གི་holds ལབ་ན་ཇི་ལྟར་ང་ཚོ་འཛིན་པ། འཇུ་བ། བཟུང་བ་འོ་འདྲ་རེད། ཡིན་ན་hold ལབ་ན་ཡོད་པ་ལ་གོ་གི་རེད། ག་བ་ལ་ཡོད་པ་ལབ་ན་ལམ་དེའི་ནང་ལ། Treasure, treasure ལབ་ན་ཡང་ནམ་རྒྱུན་རིན་པོ་ཆེ་དང་གཏེར་དང་མཛོད་དང་གཏེར་གྱི་མཛོད་འོ་དེ་འདྲ་ལ་གོ་གི་རེད། ད་ནི་འདི་ནི་གཏེར་མཛོད་ལབ་ན་ནི་ཚིག་གི་ཁ་ཐུག་གི་གཏེར་མཛོད་ལབ་ན་གོ་བ་ཡག་ག་ཡོད་འདུག You seek, you ལབ་ན་ཁྱེད་རང་། Seek ལབ་ན་འཚོལ་བ། ནི་འཚོལ་སྙེག་བྱེད་པ་འཚོལ་ཞིབ་བྱེད་པ་འོ་དེ་འདྲ་གོ་གི་ར། ཨ་ནི་འདི་གི་ནང་དོན་འདི་རྒྱབ་ལོགས་ཀྱི་ནང་དོན་ག་ལབ་ན། The road you fear to go holds the treasure you seek. ཨ་ནི་ཁྱེད་རང་འགྲོ་ཡི་ད་ང་ཚོ་ཁྱེད་རང་འགྲོ་བར་སྐྲག་པའི་གི་ལམ་འདི་ནང་ལ་ད་ཁྱེད་རང་གི་འཚོ་བའི་གི་གཏེར་མཛོད་དེ་ཡོད་རེད་ལབ་ན། ཨ་ནི་ད་ང་ཚོ་ནམ་རྒྱུན་ད་ལྟ་འདི་ལ་treasure ལབ་དེ་ཅིག་གཏེར་མཛོད་ལབ་དེ་ག་རེ་ལ་གོ་ནི་ཁྱེད་རང་གི་དམིགས་ཡུལ་དེ་ལ་གོ་གི་ར། ཨ་ནི་road ལབ་དེ་དམིགས་ཡུལ་དེ་འགྲུབ་པའི་གི་ད་ང་ཚོ་བརྒྱུད་རིམ་དེ་དང་ཨ་ནི་འགྲུལ་བཞུད་ཀྱི་དམིགས་ཡུལ་དེ་འགྲུབ་པའི་གི་ད་ང་ཚོ་དམིགས་ཡུལ་ཅིག་འགྲུབ་པ་ལ་ཨ་ནི་བརྒྱུད་རིམ་མང་པོ་ཅིག་འགྲོ་བ་ར། དེ་བརྒྱུད་རིམ་དེ་ལ་གོ་གི་རེད། ད་ང་ཚོ་དམིགས་ཡུལ་ཆེན་པོ་ཅིག་ཡོད་ན་ཨ་ནི་དེ་འགྲུབ་ཡ་ལ། དེ་འགྲུབ་ཡ་ལ་སོ་སོ་དངངས་སྐྲག་དང་འཇིགས་སྐྲག་ཡོང་གི་རེད་བ། ད་དམིགས་ཡུལ་ཆུང་ཆུང་ཅིག་ན་ད་འགྲུབ་ཆོག་ཆོག་འདྲ་ཅིག་ར། དམིགས་ཡུལ་ཆེན་པོ་ཅིག་ན་ཨ་ནི་ཉེན་ཁ་མང་པོ་ཅིག་དགོས་ར། ཉེན་ཁ་མང་པོ་ཅིག་བརྒྱུད་ནས་གལ་སྲིད་དམིགས་ཡུལ་དེ་འགྲུབ་པ་ཡིན་ན་ཁྱེད་རང་དམིགས་ཡུལ་ཆེན་པོ་འགྲུབ་པ་རེད། ཡིན་ན་ཡང་མི་མང་པོ་ཅིག་གིས་དམིགས་ཡུལ་ཆེན་པོ་དེ་འགྲུབ་ཡ་ལ་སྐྲག་པ་རེད་བ། ཨ་ནི་ད་འདི་ན་ག་རེ་ལབ་ཡོད་ན། འོ་དེ་འདྲའི་གི་སྐྲག་སའི་གི་ད་ཅིག་ད་དམིགས་ཡུལ་དེ་འགྲུབ་ཡ་ལ་བརྒྱུད་རིམ་དེ་འདྲའི་ཉེན་ཁ་དེ་འདྲའི་མང་པོ་བཟོས། ཁྱེད་རང་རྒྱུ་ཡ་སྐྲག་ས་དེ་ལ་ད་ཁྱེད་རང་གི་དམིགས་ཡུལ་འགྲུབ་ཡ་གི་ད་རེ་བ་དང་ཨ་ནི་གོ་སྐབས་མང་ཡོད་རེད་ལབ་ཡོད་རེད་ད། དེ་ནས་སོང་ཙང་ང་ཚོ་ནམ་རྒྱུན་ཁྱེད་རང་དཔེར་ན་སུ་འདྲ་ད་ཁྱེད་རང་གནམ་གྲུ་ཁ་ལོ་བ་ཅིག་ཆགས་ཡ་གི་ཨ་ནི་ཅིག་དམིགས་ཡུལ་བྱས་པ་ན། ཁྱེད་རང་དང་པོ་ང་ཚོ་གནམ་ལ་གནམ་གྲུའི་ནང་འཕུར་ནས་ཐེངས་མ་མང་པོ་སྦྱོང་བརྡར་བྱས་ནས་ཉེན་ཁ་མང་པོ་བརྒྱུད་དགོས་ར། འོ་དེ་བརྒྱུད་ཚར་ན་ཨ་ནི་ཁྱེད་རང་ལ་མ་འོངས་པ་ད་ཁྱེད་རང་གི་དམིགས་ཡུལ་གནམ་གྲུ་ཁ་ལོ་བ་ཆགས་ཡ་དེ་ཆགས་ཐུབ་ཀྱི་ར། གལ་སྲིད་ཁྱེད་རང་གལ་སྲིད་དེའི་ལམ་ཁ་དེ་ལ་མ་ཞུགས་པ་ཅིག་གནམ་གྲུ་ཁ་ལོ་བ་བྱེད་ཀྱི་ཡིན་ལབ་ནས་གལ་སྲིད་ཉེན་ཁ་མ་བརྒྱུད་ཡ་ན་ཁྱེད་རང་ཆགས་ཐུབ་ཀྱི་མ་རེད། འོ་དེ་འདྲ་སོང་ཙང་དམིགས་ཡུལ་ཆེན་པོ་འགྲུབ་ཡ་ལ་ཉེན་ཁ་མང་པོ་ཉེན་ཁ་ཆེན་པོ་དེ་ཚོ་བརྒྱུད་དགོས་རེད། དམིགས་ཡུལ་ཆེན་པོ་འགྲུབ་ཡ་ལ་ཉེན་ཁ་ཡོད་རེད། ཨ་ནི་སྐྲག་སའི་ཉེན་ཁ་དེ་ལ་བརྒྱུད་ཐུབ་ན་དམིགས་ཡུལ་ཆེན་པོ་འགྲུབ་ཀྱི་རེད། འོ་དེ་འདྲ་ཟེར་དེ་རྣམ་པ་ཚོ།